Welcome back to Deep Platform. Please subscribe. ལགས་སོ། ཁྱོད་རང་ཡིན་ན་གི་ད་མ་ཤེས་གི་སྤྱི་ཚོགས་དེ་ལ་རེད་གོ། ཨ་ཉོ་གི་སྐད་ཆ་དེ་ལ་དྲི་དུས་མི་རིགས་ཅེར་དེ་ནི་མ་ཕན་དེ་རེད་ད། ག་རེ། དོན་ཡོད་མ་རེད། ག་རེ་ཟེར། ང་གི་མི་རིགས་དེ་སུ་མཐའ་ཐུག་ཡོད་མ་རེད་ད། ག་རེ། དེ་དཔེར་ན་ད་ཐ་སྙད་རེ་རེ་ཙམ་མི་ཤེས་རེད་དེ་འདྲ་སུ་ཅན་མཐའ་དུ་ཡོད་གི་མ་རེད་ད། དེ་འཇིག་རྟེན་མི་གི་འགྲོ་ལུགས་མ་རེད་ད། མི་ཐ་སྙད་སུ་འདྲ་ཅན་ཡིན་ན་དེ་ཚང་མ་གི་གང་འདྲ་ཅན་ན་ད་རྒྱལ་ཁབ་སོ་སོ་གི་རང་སོ་གི་གསར་གཏོད་ཞིག་ཡིན་ན་དེ་ད་ནང་བཞིན་ད་ལ་གཞི་བཟུང་ནས་ཚང་མ་གི་སྐད་རྒྱག་ནས་ཤོར། ཨོ་རེད་ཨོ། དེ་མ་གཏོགས་དབྱིན་ཇི་རེད་རྒྱ་སྐད་དེ་ཚོ་ཚང་མ་ཡ་ཁོང་གི་དེ་སྐོར་ནས་ག་འདྲ་ཡོད་ཅེས་ཐ་སྙད་གསར་པ་ཅན་མ་རེད། ད་དགོས་གི་མ་རེད་དེ་འདྲ། ཐ་སྙད་གསར་པ་དགོས་མ་རེད། ཐ་སྙད་གསར་པ་དེ་སོ་གི་གསར་གཏོད་ཞིག་ན་དེ་ད་ལ་གཞི་བཟུང་ན་ཆོག་གི་རེད། དེ་དགོས་དོན་ཡོད་མ་རེད་དེ། རྒན་ལགས། ད་དེ་འདྲ་ཅིག་བཟོ་ན། ངས་བསམ་ཚུལ་ཙམ་ཞུ། ཡ་ཡ་ཡ། ཁྱེད་ཀྱི་ལབ་ཡ་ལ་ང་རང་ཚོ་ཏོག་ཙམ་མཐའ་ཡོད་མ་རེད་ཟེར་འདུག་བ། ད་ཐག་རེད་ཨ། ང་རང་ཚོ་ཨོ་ཙི་ཆགས་འདུག་པའི་སྣང་བ་འདྲ་ཞིག་ཡོད་གི་འདུག་བ། རེད་རེད་རེད་རེད། ཡིན་ན་ཡང་ང་རང་ཚོ་དངོས་ཡོད་གནས་ཚུལ་དང་བསྟུན་དགོས་རེད་ཡ། དངོས་ཡོད་གནས་ཚུལ་དང་བསྟུན་དགོས་ན། རྒན་ལགས་ཁོང་གི་འདི་འདྲ་ཞིག་དེ་ཐད་གཏོང་བཟོ་འགྲོ་འདུག་ཅི་དེ། མང་པོ་ཅིག་ཤེས་གི་ཡོད་མི་ཤེས་དེ་འགུལ་ཤུགས་ཅིག་སྤྲད་དགོས་རེད། སྦྱོང་དགོས་རེད་ཟེར་ཅི། མི་ཚེ་ཟེར་གྱི་དེ་རེ་རེ་གི་རེ་རེ་གི་གསོག་གི་རེད་ལེ། ཨ་མ་རེད། རེད་རེད། དེ་འགུལ་ཤུགས་དེ་བྲིས་དེ་ལ་ག་རེ་ཟེར་གི་རེད། གཤིས་ཀ་དེ་དེ་འདྲ་ཞིག་སྦྱོང་གི་རེད་བསམ་ནས་མི་ཚེ་གསར་པ་མང་པོ་ཞིག་ད་ར་ཡོད་གི་ཡོད་རེད། དེ་མང་པོ་འདུག་ས་ས་སྤར་གི་ཡོད་རེད། དེ་ང་རང་ཚོ་ལྟ་གི་མེད་པ། རེད། དངོས་གནས་འཚོ་བའི་ཁྲོད་ནས། རེད་རེད། རེད་རེད། དེ་ཚོ་ལ་སྤྱི་ཚོགས་ལ་འགུལ་ཤུགས་རེ་རེ་སྤྲད་ཉེན་དེ་རེ་ར་ཐོན་དུས་ང་རང་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ན་ཡག་གི་མ་གཏོགས་དེ་མ་རེད་གོ། བྱ་བ་ཡག་པོ་ཅིག་མ་རེད་ཟེར་དེ་འདྲ་དགག་པ་ཅིག་རྒྱག་དུས་དངོས་གནས་དྲང་གནས་དེ། ང་ཚོ་སྐད་མེད་པ་མ་རེད་བ། མེད་པ་ཆགས་གི་ཡོད། མ་རེད་བ་དེ། ཇོ་རོང་ད་ཚང་མ་སྦྱོང་གི་ཡོད་རེད་བ་དེ། གཅིག་གཅིག་གིས་སྦྱོང་གི་མེད་པས། ང་གིས་སྦྱོང་གི་ཡོད་ད། གང་ལ་གང་འཚམ་སྦྱོང་གི་ཡོད། མ་རེད་མ་རེད། ཁྱེད་ཚོ་སྦྱོང་གི་མེད་པས། ཁྱེད་ཚོ་སྦྱོང་གི་མེད་པས་དེ། ཐུར་མ་རེད། ངས་ཁྱོད་ཟེར་རེད། དེ་བ་སེང་། ང་ཚོ་ཁྱེད་ཚོ་བོད་སྐད་རྒྱག་ཤོད་གི་མེད་པས། མ་རེད། བོད་སྐད་རྒྱག་མ་རྒྱག་མ་རེད། ངས་ཁྱོད་ཟེར་རེད། རེད་རེད། ཁྱེད་རེད་ཚོ་ད་འུ་ཆ་ཚང་མས་ཅིག་ཉམས་པ་སླར་གསོ་མ་ཉམས་པ་གོང་འཕེལ་ཟེར་འོང་། འདིའི་ཨུ་ཚུགས་ཐད་གཏོང་ཡོད་དོ་ཁྱོད་མི་མང་པ་ཟིག་ཕན་ཐོགས་གོ་ནི། ང་རྩ་བ་ནས་ཤེས་གོ་མ་རེད། ཕན་ཆ་ཐོགས་གི་རེད། ཕན་ཆ་ ཕན་ཆ་ཐོགས་གི་རེད། ཨུ་ཚུགས་ཡོད་ན་ལས་ཀ་མ་ལས་མ་དེ་ལས་ཀ་ཨུ་ཚུགས་མ་དེ་མ་དེ་ལས་ཀ་རྩ་བ་ནས་མ་ལས་ཉག་ད་ན་ལས་ཀ་རྩ་བ་ནས་ལས་མ་ལས་མ་དེ་མ་དེ། ཁོང་དང་པོ་ཅིག་སོང་གི་ཡ་ཅིག་སོང་། ཡ་ཁྱོད་སོང་དང་སོང་དང་ཁོ་ཚོ་སོང་དང་ང་ཁྱེད་ཚོ་སྐད་ཆ་ཉན་ཤོད། ཡ། འཇུ་འདྲེ་ཅི་རེད། སྐད་ཆ་ནང་དོན་ཡོད་དོ་ཆི་ཚིག་ཤེས་ཀྱི་འདུག་ནང་དོན་མེད་དོ་ཆི་ཚིག་ཤེས་ཀྱི་འདུག་རེད་གོ། དེ་ཚོ་ནང་དུ་ལ་དཔེར་ན་ད་མང་ས་དེ་དེ་ནི་ཐ་སྙད་དེ་ཚོ་ལ་སོགས་པ་སྐད་ཆ་དྲི་རྒྱུ་འདྲ་ཞིག་རང་རྐྱང་རྐྱང་རེད་འདུག་བ། དེ་ཚོ་དེ་ཐ་སྙད་དེ་ཚོ་ལ་ཅི་དྲི་རྒྱུ་ཅི་རེད། ད་ང་ཚོ་ད་མ་ཤེས་ཀྱི་སྤྱི་ཚོགས་རེད་བ། དེ་这是一个成人的世界嘛，རེད་ག་མ་རེད། 成人的社会嘛，是不是？ དེ་ལྟར་ཨ་ཉོ་སྐད་ཆ་ཡོད་ཡོད་སྐད་ཆ་འདྲ་དང་ཤོག་ཤོད་སྐད་ཆ་འདྲ་དང་སློབ་ཆུང་སྐད་ཆ་འདྲ་སློབ་འབྲིང་སྐད་ཆ་འདྲ་དེ་དྲི་དུས་དེ་བོད་རིགས་རྐྱང་ཡོད་ན་དེ་ཚང་མ་དེ་ལྟར་མི་ཤེས་ལེ་རེད། དེ་ཤེས་ཀྱི་རེད་བ་ཚང་མ་གི། སྐྱག་པ་ཤི་ས་ལ་དེ་ནི་གཙང་ཁུག་ཟེར་གྱི་བ་ཡང་ན་ཝེ་ཧྲེན་ཀྲི་ཟེར་གྱི་བ་ཚང་མ་ཧ་གོ་གི་རེད་བ། དེ་ཧ་མི་གོ་སུ་འདུག་དེ་བདེན་པ་ཟེར་གི་དེ་རེད་ག་མ་རེད། དེ་ད་དགོས་དོན་ཡོད་མ་རེད། དེ་ལས་རང་རང་སོ་སོ་མི་དང་མི་དང་མ་གི་ཕན་ཚུན་བར་དུ་ལ་རང་རང་སོ་སོ་སྤྱི་ཚོགས་ཀྱི་སྐད་ཆ་ཆི་འདྲ་ཅིག་ཤེས་ཀྱི་ན་ཕར་ཚུར་གཏམ་གླེང་བྱེད་ཆོག་ང་ཚོ་བོད་སྐད་ཐོག་ནས་རང་རང་སོ་སོ་ཡོད་སྐད་གཙོ་ཆེན་པོ་རེད་རོ་གོ། ད་ཡང་ཚིག་ཏུ་རོ་གོ། ཏོག་ཙམ་ཆེད་དུ་ཡི་གེའི་ཐོག་ནས་འགྲོ་ཐུབ་པ་ཕར་ཚུར་ཁ་བརྡ་ཡེད་ཀྱི་ན་ཡག་པོ་ཡོད་རེད་བ། དེ་གི་འགོ་ཏོག་ཙམ་ཏོག་ཙམ་ཕན་ཐོགས་འགྲོ་ཐུབ་ཀྱི་རེད་མ་གཏོགས་ཐ་སྙད་དེ་ཙམ་མ་གཏོགས་གི་ཐ་སྙད་གསར་པ་ཙམ་ཞིག་གི་སྐད་ཆ་དྲི་ལས་ཁི་ཙམ་དེ་གའི་ཆི་ཐད་ཕན་གི་མ་རེད། འཇིག་རྟེན་འདི་ཐོག་ལ་ཉི་མ་རེ་རེ་ལ་དེ་ནི་ཅི་ཚོགས་གི་རེད། གསར་གཏོད་ཀྱི་བྱ་བ་ཅི་ཙམ་ཞིག་གསར་གཏོད་ཀྱི་ཐ་སྙད་ཅི་ཙམ་ཞིག་ཡོང་གི་རེད། དེ་ཚོ་ཚང་མ་མི་གཅིག་གི་དེ་གི་གསར་གཏོད་བྱེད་གི་རེད། ད་བློ་བཟང་གི་རེད་ཟེར་ན་ད་མི་འདི་ཙམ་ཞིག་མ་གི་དང་། སུས་གསར་གཏོད་ཟེར་ད། ང་ཚོ། གསར་གཏོད་ས་གཅིག་གི་བཟོས་ཡོད་མ་རེད་ད། ང་ཚོ་བོད་ཡིག་ཡོད་ཡ་དེ་རེད། ང་ཚོ་ཁ་བརྡ་ཟེར་ཁ་བརྡ་རྒན་ཁ་བརྡ་ཟེར་ཉན་བསྡད་ཟེར་ངས་ཁྱོད་ལབ་པ་རེད། ཁོང་སོང་དང་། མ་དེ་མ་དེ་ཁ་བརྡ་ཟེར་ཉན་བསྡད་ཟེར་ལབ་པ་རེད་ངས་ཁྱོད། ཚིག་ཐོག་ཐོང་ཐོང་འགུ་བསྡད་ཟེར་མ་ངས་ཁྱོད་ཨེ། མ་དེ་མ་དེ་རྒན་ངས་ཁྱོད་ཟེར། ཡ་ཧོ་མ་ནི་ཕ་ཤི་ན་ཆུང་རེད། འཇིག་རྟེན་ཐོག་ནས་གྲོགས་ཀྱི་གཏོང་ར་ཆུང་། ཆོག་སྲོང་བཙན་སྒམ་པོ་ལ་བུ་ག་ཚད་ཡོད་རེད། རྒྱལ་པོ་སྲོང་བཙན་སྒམ་པོ་ལ་བུ་ག་ཚད་ཡོད་རེད། མ་ཟེར་ཡ། ཁོང་གིས་ཅིག་གསུངས་དང་། མ་མ་ད་རྒྱ་སྐད་ཀྱི་ལས་བྱེད་པ་རེད་འདུག་སོ། གར་ཟེར། ད་མ་རེད་མ་རེད། དེ་ཚོ་དེ་ཅི་མི་འདུག་ང་ཚོ་བོད་ཟེར་གྱི་དེ་ཆི་ཟིག་རེད་འདུག་ད་ཟུར་ཟ་ཕྲག་དོག་ཅིག་ཅིག་དགའ་ནི་རེད། ངས་ཤེས་ད། དཀོན་མཆོག་དགའ་ནི་རེད། མ་རེད་མ་རེད། ཚང་མ་མྱོང་དགོས་ན་མྱོང་ཤེས་མ་རེད། གཅིག་གི་བྱ་བ་ཡག་པོ་ཟིག་ཅང་འོང་ཁོ་དེ། ང་ཚོ་ཆི་རེད། ང་ཚོ་རྗེས་ལུས་ཀྱི་རྣམ་པ་ལྷག་སོང་ཟིག་འདུག་མི་ཟིག་ཟུར་ཟ་ཕྲག་དོག་ཡིན་དུས་ཁྱེད་རང་རྗེས་ལུས་ཀྱི་རྣམ་པ་ལྷག་སོང་འགྲོ། དྲང་མོ་ཡིན། ཁྱོད་ཡ་ར་ཀི་ལིན་འཇོག་ཁོ་དེ་ངས་ཁྱོད་མ་ར་འཐེན་འཇོག་ནི་རེད། སྡེ་བ་ཡ་ར་འཇོག་རྒྱུ་མེད་ས་ཟིག་ཁྱོད་མ་ར་འཐེན་འཇོག་ནི་རེད། དེ་གི་འདི་མི་ཟིག་རེད། ཁྱོད་མི་རིགས་མང་ཟིག་ཧན་ཐག་ཁོ་ནི་རེད། ངོ་མི་ཤོད་གཏོང་ད། ཕེར་གི་ལིར་ཀ་ཟིག་མ་ལི་ཉག་ད་ན་ཁ་སུག་མ་ད། ཁྱོད་ལས་ཀ་ལས་སི་ 小心 སི་སྐྱ་སྐྲག་འགུལ་ཤུགས་རྒྱག་གོ་འདྲེ། འགུལ་ཤུགས་རྒྱག་གོ་འདྲེ། འབོམ་ཡོང་འདྲེ། དེ་ངས་ང་རང་གི་བསམ་ཚུལ་ཁྱོད། འདི་ཆ་འདི་འདྲེ་འདྲེ། མ་རེད། དེ་དེར་བར་བེར་རོ་རྒྱུ་མ་བཙོང་དེ་ནི་དེར་བར། ཨ་ལ། བེར་རོ་རྒྱུ་མ་བཙོང་དེ་ནི། རྒྱུ་མ་བཙོང་མཁན་རེད། ཐོ་བ་རོ་རྒྱུ་མ་བཙོང་ནི་དེར་བར། ཨ་ལ། ཐོ་བ་རྒྱུ་མ་བཙོང་དེ་ནི་དེར་བར། རྒྱུ་མ་བཙོང་དེ་ནི་རེད་བ། རྒྱུ་མ་བཙོང་དེ་ནི་རེད། ཐོ་བ་རྒྱུ་མ་བཙོང་དེ་ནི་དེ་རེད། ཤ་ཟ་དེ་ནི་ཤ་བཙོང་དེ་ནི་ཁོ་ལྟོ་བ་སྐྱེ་དེ་ནི་དེ་རེད། ལྟོ་བ་ཟས་དེ་རོ། ད་ག་རེ་ཡིན་ན་ད་རྒྱུ་མ་བཙོང་དེ་ནི་དེ་རེད། མ་དེ་གང་གི་རྒྱུ་མ་བཙོང་ན་གནད་དོན་ཡོད་ནི་མ་རེད། སྐུ་འདྲ་བཙོང་ན་གནད་དོན་མ་རེད། དོན་རྩ་བ་ནི་མ་རེད། ད་ཁོ་རང་གི་ཆི་རེད་བསམ་བློ་འདི་ཞིག་བཙོག་པ་ཡོད་སོང་རེད། ཟམ་ད་འདི་འདི་ན་ཐད་གཏོང་ཡིན་ན་པུར་ལྡིང་གི་ས་ཆ་ཁོ་མི་གང་ག་དྲང་མོ་ཤོད་དང་འདི་ནང་ན་འདི་འདུག་འདི་ན་ཧྲིན་ཕག་འཇོག་འདུག་འདི་ཕ་ལི་མེད་ག་དོན་དག་རྩ་བ་ནས་ཡོད་ནི་མ་རེད། འོ་ཟེར་གྱི་དེ་ཟུར་ཟ་ཕྲག་དོག་བྱེད་ནི་རེད། དེ་དེ་མོ་ཟིག་ཡིན་ནི་གི་འདི་རེད་གི། ད་འདི་མོ་རྗེས་ལུས་རྣམ་པ་ལ་མ་ཤེས། ཁོས་དེ་ཤེས་དགོས་རྒྱུ་མཚན་ཅི་རེད། ཁོ་རུག་ད་ཁོ་རུག་བསམ་ཚུལ་དེ་ཁོ་རུག་ཚོ་ཤེས་སོང་བ། 粉丝 ལག་གི་འདུག་ཟེར། སོ་སོར་粉丝 ལག་བྱས་རེད། དེ་ཁོ་ཐོང་མ་ཟིག་གཡོག་དགོས་ན་འགྲིག་གི་ཡོད་རེད། ད་ད་ཡོག་ཅེ་ལྟོས་དུ། དྲང་མོ་བཤད་ན་ཁྱོད་粉丝 ལག་ན་ཆོག་འདུག་ཁྱོད་ཁྱེད་ མ་རེད་མ་རེད། ཆོག་ནི་རེད། ད་ང་རང་ཚོ་གི་ག་རེ་ལབ་གི་འདུག་ད་ཁོས་དེ་ཐད་གཏོང་ནང་བལྟས་ཡོད་ཀྱི་རེད། ད་ཕལ་ཆེར་ད་དེ་འདྲ་ཞིག་དཀྲུག་དཀྲུག་གཏོང་འགྲོ་ག་རེད། དེ་ཚོར་ཕར་གཡུག་དགོས་ན་སྣང་མེད་གཏོང་དགོས་ན་འགྲིག་གི་རེད། འོ། 100 ཐམ་པ་ཡོད་ན་20 ཐམ་པ་གི་ཁྱོད་ཟུར་ཟ་ཕྲག་དོག་ཡིན་ནི་རེད། 80 ཐམ་པ་གི་ཡང་ན་ཁྱོད་རྒྱབ་སྐྱོར་ཡིན་ནི་རེད། ཨེ་རེད། ཡ་ཡ་ཡ། ད་དེ་ངས་ཤེས་གི་རེད། དེ་ང་ཉམས་མྱོང་ཡོད་རེད། ཁོང་ད་ལྟ་དྲང་མོ་བཤད་ན་ང་དེ་འདྲ་བཤད་ཡིན་འདུག་དབང་ཆ་ཡོད་མ་རེད་བ། དེ་ཡིན་དུས་ངས་ཡང་ཁོང་མི་རེད། ང་ཚོ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། ཁོང་ལ་ཡང་ང་གི་དེ་འདྲ་ཅིག་དྲི་བ་སྐད་ཆ་བཤད་ཡ་ཡོད་ཟེར་གསུང་གི་གནང་ཡ་ཡོད་ཟེར་ནས་དེ་འདྲ་གོ་སྐབས་མ་སྤྲད་ན་གཙོ་བོ་ཡོད་རེད་བ། དེ་ཡིན་དུས་ངས་ཁོང་གསུང་གི་ཡིན་པ། དེ་མི་ཟེར་ཡ་དེ་དེ་འདྲ་རེད། ད་དངོས་གནས་དྲང་གནས་གཅིག་གཅིག་དེ་འདྲ་ཟེར་དེ་ཡོད་རེད། ད་དེ་གལ་ཡོད་མ་རེད། དེ་ངས་ཉུང་ཤོས་མ་རེད། དྲང་མོ་བཤད་ནས་གཡུག་དགོས་རེད། ཁོང་རྣམ་པ་ཚོ་གི་ད་ལྟ་ཐ་སྙད་དགོས་གི་རེད། དེ་ང་གི་ཁྱེད་རྣམ་པ་ཚང་མ་ཁ་ལ་འབེན་ཡ་ཅིག་ཉུང་དགོས་ན་ཉུང་ཤེས་གི་མ་རེད་བ། དེ་ཡིན་དུས་འོ་ལེ། ཉ་ཟིག་གི་དུས་དེ་ཁྱེད་རང་འཚོ་བ་རོལ་དགོས་དེ་རོལ་ཁ་ལོན་མ་རེད། ཨོ་རང་ཁ་ཁ་ཚོ་དེ་ག་རེ་དོན་དག་ཡོད་མ་རེད། ད་ཁོང་ཚོ་དོན་དག་ཡོད་མ། སོ་སོ་ལས་ཀ་སོ་སོ་རེད། ངས་འགྲིག་མི་འདུག་ན་ཡང་ང་འགྲོ་འགྲོ་འདུག་རེད། མ་འགྲིག་ན་ཡང་གལ་ཡོད་མ་རེད་བ། ད་མི་རིགས་གཅིག་ལ་མཚོན་ན་དེ་སྐད་དང་ཡི་གེ་དགོས་མ་རེད་ཟེར་མཁན་དེ་མི་དེ་ཡོད་རེད་ཟེར། ད་དེ་ཐ་སྙད་གསར་པ་ཉིན་རེ་རེ་རེ་ཐོན་དེ་ཚང་མ་རྒྱ་ཡིག་རྐྱང་རྐྱང་ཡང་ན་དབྱིན་ཇི་ཟེར་དང་རྒྱ་ཡིག་ཟེར་གཅིག་བེད་སྤྱོད་བཏང་གི་རེད་ཟེར་གི་རེད་བ། མ་ཟད་ཧྲུའུ་ཅི་ཟེར་ན་ད་དེ་ཐ་སྙད་གསར་པ་ཐོན་ཡོང་གི་རེད་བ། ཚང་མ་གི་ཧྲུའུ་ཅི་ཧྲུའུ་ཅི་ཟེར་དེ་ན་ག་འདྲ་ཡོད་ས་རེད། རིམ་གྱིས་རིམ་གྱིས་གནོན་ཤུགས་ཆེ་འགྲོ་གི་རེད་བ། དེ་མི་ལ་མགོ་ཀླད་པ་ཡོད། ཁོ་ལ་དྲན་པ་ཡོད་ནི་ཤེས་གི་རེད། དེ་གལ་ཡོད་མ་རེད། ཁ་ནང་ནས་མི་དེ་མི་ཤེས་ཀྱི་དེ་ན་ཧ་གོ་གི་རེད། ཨོ་ལེ། ཨེ་རེད། དེ་གལ་ཡོད་མ་རེད། ང་ཞི་མི་ཆེད་དུ་གི་རེད་འདུག་ཟེར། ད་ལྟ་ཁོང་ཞི་མི་ཆེད་དུ་རེད་བ། ཞི་མི་ཆེད་དུ་ཚང་མ་དེ་རིང་ཁ་སང་ཞི་མི་མི་དགོས་མཁན་སུ་ཡོད་རེད། དེ་ཁོ་རང་བསྒྲུབ་ན་བསྒྲུབ་ཆོག་གི་རེད་བ། ཞི་མི་སྒྲུབ་སྟངས་གཅིག་པ་རེད། དེ་གལ་ཡོད་མ་རེད། དེ་ང་ཚོ་དེ་སྐོར་ལ་ཟིང་ཆ་གནོན་ཤུགས་བྱེད་དགོས་དོན་ཡོད་མ་རེད། ཨོ་ལེ། ཡ་དེ་སྐོར་ལ་ཅིག་གླེང་དགོས་མ་རེད། ང་ཚོ་ཅི་མ་ཅི་ད་ཐ་སྙད་སྐོར་ནས་ཡང་བསྐྱར་ཅིག་འདྲི་རེད། ཐ་སྙད་སྐོར་ནས་འདི་འདྲ་བྲིས་དང་གལ་ཡོད་མ་རེད། སློབ་བསམ་གྱི་ཡོད་ན་སློབ་འགྲོ་གི་རེད། སློབ་མ་བསམ་གྱི་ཡོད་ན་སློབ་གི་མ་རེད། དེ་གལ་ཡོད་མ་རེད། ཚང་མ་འབེན་ཡ་དེ་ངས་མཐོང་གི་མ་རེད་བ། དངོས་གནས་ང་ཡང་ཚང་མ་དེ་འདྲ་འབེན་ཡ་ཅིག་འགྲོ་ཡོང་དགོས་ཟེར་ན་རྫུན་རེད་བ། དྲང་མོ་བཤད་ན་རང་ནུས་ཚོད་ཙམ་དེ་འགྲོ་འདོད་ཡོད་རེད། གོམ་པ་སྤོ། དེ་མ་འབེན་ཚོ་དེ་ཐབས་ཤེས་ཡོད་མ་རེད་བ། ཨོ་ལེ། ཡ་ཐ་སྙད་སྐོར་ནས་ཅིག་འདྲི་རེད་རྒན། དངོས་གནས་དྲང་གནས་ང་ཚོ་ཚང་མ་བློ་ལ་མོས་པ་ཡོད་མཁན། ལྷག་པར་དུ་ངའི་ཐད་གཏོང་ནང་ཚང་མ་དེ་དགའ་ཞེན་དུང་ཞེན་ཡོད་མཁན། དེ་ཚོ་མགོ་ཀླད་པ་ཡོད་མཁན། ཁོག་ལ་དྲན་པ་ཡོད་མཁན་རྐྱང་རྐྱང་རེད་མ་གཏོགས་པ་ཅིག་གི་ཁ་རོག་ཅིག་འདི་ནས་ཅིག་ཁ་རྒྱུག་ཅིག་རེད་འདུག་གཉིས་རེད་འདུག་ཟེར་མཁན་དེ་འདྲ་ཡོད་མ་རེད་བ། ཡ། Thanks for watching.